ང་མི་ཚེ་དེ་ཡ་ག་སོར་ད་བྲིས་སོང་ད་ང་ངས་ལས་ཀ་དེ་བྱས་པའི་གྲུབ་འབྲས་ཐོབ་སོང་། མཚམས་འདྲ་བསམ་གྱི་ད་སྐྱ་ཡོན་ཞུས་ཚར་ད་ཡ་ལོ་གསར་སྐྱིད་པོ་བཏང་འདྲ་བསམ་གི། ཡིན་ནའི་ལོ་གསར་སྐྱེལ་མཚམས་དེ་སླེབས་དུས་པ། དེ་འདྲའི་རེད་འདུག་ཡ་ད་ད་ལོ་ང་ཚོ་དེ་མ་ཕྱིན་པས་ན་ཡ་ཧེ། མང་ཚོགས་དེ་སྙིང་རྗེ་ཨ་བསམ་ས་རེད། སྤྲོ་འཕེལ་གླིང་ཡོད་རེད་བ། རེད་བ། སྐད་ཆ་ཡོད་མ་རེད། རྦད་གད་མོ་རེད། གད་མོ་ནི་བགད་ཚར་དུས་ཡག་པོ་བྱས་ཉིན་མིག་ཆུ་ཤོར་རེད། དེ་ན་དེ་སེམས་སྡུག་ཡ་རེད། མང་ཆེ་འདྲ་རེད། བྱས་ཙང་ད་ག་ནང་བཞིན་ང་ཚོས་སྡིངས་ཆ་སྒང་ད་ཅིག་འཁྲབ་གད་མོ་རྒྱག་ལང་ཀ་བྱས། ཨ་ནི་ཀོན་ཀྲོ་བདག་རེད། ང་རང་ཚོ་འགྱིག་ཅིག་རེད་ད་གཅིག་པུ་རེད། འདུག་ཟེར་ཟེར་ཟེར་གང་ལྟར་ནས་བྲོ་བ་ཞིག་སླེབས་དུས་ཨོ། ཁོང་ཚོས་ཨེ་འདྲས་བཤད་ཤག་ཨ། སོ་སོ་རང་གི་གནས་ཚུལ་དེ་གའི་རྒྱ་ཆེའི་གཟིགས་མོ་བ་ཚོ་འཁྲབ་པ་ཞིག་མེད་ན། དེ་ཡོང་མ་རེད། ག་རེ་ཟེར་ངའི་གནས་ཚུལ་སྐྱོ་པོ་དེ་མང་ཚོགས་ལ་བཤད་ང་ཨེ་འདྲས་བྱས་བྱུང་ཟེར། ད་དེ་མི་ཚེ་གཅིག་པ་ཡོང་མ་རེད། ག་རེ་ཟེར་མང་ཚོགས་ལ་དགོས་ཡག་དེ་ག་རེ་ཟེར་རེད། སྡིངས་ཆ་རང་དེ་གང་དེ་སྤྲོ་སྣང་ལྡན་པའི། ད་མང་ཚོགས་ཀྱི་འཚོ་བ་ལ་ཕན་པ། དེ་འདྲས་འཁྲབ་དགོས་ག་ར། སྡིངས་ཆའི་རྒྱབ་ལོགས་ཀྱི་ངའི་དེ་ད་ངའི་ནང་གི་འཚོ་བ་དེ་རེད་པ། དེ་ཡིན་ན་ཆུང་ཆུང་རེད། གནས་ཚུལ་ཆུང་ཆུང་ཅིག་རེད། རེད་པ། ད་མང་ཚོགས་ལ་ཞབས་འདྲེན་ཞུ་ཡ་དེ་ང་རང་ཚོའི་རྡོག་རྡོག་གི་གནས་ཚུལ་ཆེན་པོ་རེད་པ།